ཁ་སང་ང་ཚོས་འདི་ནས་མར་རྟགས་འཇུག་ཨ་ནི་དཔྱད་གཞིར་འཇུག་པའི་གི་གནད་འགག་འདི་ནས་མར་འཕྲོས་པའི་ཨ་ནི་ངས་སློབ་ཕྲུག་ཚོ་ལ་ཡ། བྱ་བྱེད་ཐ་དད་པ་ཟེར་ན་ག་རེ་རེད། ཐ་མི་དད་པ་ཟེར་ན་ག་རེ་རེད། དེ་གཉིས་ཀྱི་ཁྱད་པར་ཅིག་ཞུས་ཡོད་རེད་ལ། དེ་ནང་བཞིན་ངས་ཨ་ནི་དངོས་པོ་བདག་གཞན་གྱི་གོ་དོན་དེ་ཞུས་ཡོད་རེད། ད་བྱས་ཙང་ཁ་སང་ངས་འདི་ནས་མར་བྱ་བྱེད་ཐ་དད་པ་ཞུ་དུས། ཁ་སང་ངས་འདི་འདྲའི་གསུམ་དབྱེ་བ་ཕྱེ་རེད་བ། ཨོ་ཡ། ལས་ཟེར་ཡ་ཅིག་ཡོད་བ། དེ་ནས་ང་ཚོ་བྱ་བ་ཟེར་ཡ་ཅིག་ཡོད་བ། དེ་ནས་བྱེད་ཟེར་ཡ་ཅིག་ཡོད་བ། བྱེད། ལས། ཡང་ནམ་རྒྱུན་དཔེ་ཆ་ནང་ཡིན་ན་བྱ་བྱེད་ལས་གསུམ་ལབ་ཀྱི་ཡོད་རེད་བ། བྱ་བྱེད་ལས་གསུམ། ལས་དང་བྱ་བ་དང་བྱེད་པ་པོ། འདི་གསུམ་གཅིག་ད་ད་ལྟ་ངས་དེ་འཁྲུག་འཁྲུག་བྱས་པར་ད་དཔེ་ནམ་རྒྱུན་ལབ་སྟངས་འདྲ་པོ་བྱས་ན་བྱ་བྱེད་ལས་གསུམ་ཟེར་གྱི་རེད་བ། བྱ་བྱེད་ལས་གསུམ། བྱས་ཙང་ད་བྱ་བྱེད་ཐ་དད་པ་ཟེར་ན་ག་རེ་རེད་པས་ལབ་དུས་ངས་ཨ་ནི་དེ་ལས་འདི་དང་བྱེད་པ་པོ་ཁོ་གཉིས་ཐ་དད་དུ་ཡོད་ན་ཨ་ནི་བྱ་བྱེད་ཐ་དད་པ་ངོས་འཛིན་ཞུ་ཟེར་བྱས་ཤིང་ཁ་སང་ངས་འདུག་ཞུས་ཡོད་རེད། མཁྱེན་སོང་ཨ། ད་ནམ་རྒྱུན་ཁ་ནས་ལངས་ཤོག་དེ་འདི་ལབ་ཀྱི་རེད་བ། ང་ཚོ་བྱ་བྱེད་ལས་གསུམ་འདི་ལབ་ཀྱི་རེད་བ། བྱས་ཙང་འདི་གཉིས་གཉིས། བྱེད་པ་པོ་དེ་དང་ལས་འདི་གཉིས་ཐ་དད་དུ་ཡོད་པ་ཡིན་ན་བྱ་བ་གང་ཡང་རུང་བ་ཞིག་ལ་ཨ་ནི་བྱ་བ་བྱེད་མཁན་ཡིན་ན་འདྲ། བྱེད་པ་པོ་གང་ཟག་ཟེར་ན་བྱེད་མཁན་ཟེར་ན། དེ་ནང་བཞིན་བྱེད་པོ་ཟེར་ན་གཅིག་པ་རེད་བ། ད་མདོར་བསྡུས་ན་བྱ་བ་བྱེད་མཁན་ཡིན་ན་བྱ་བ་བྱེད་པ་པོ་གང་ཟག་ཡིན་ན་འདྲ། བྱེད་པ་ཡིན་ན་འགྲིག་གི་རེད། དེ་དང་ལས་དེ་ཐ་དད་ཆགས་ཀྱི་འདུག་ན་ཨ་ནི་བྱ་བྱེད་ཐ་དད་པ་རེད། དཔེར་ན་ང་ཚོ་ཉི་མ་འདྲ་པོ་ཆ་བཞག་ན་ཉི་མས་གོས་སྐམ་ཟེར་ལབ་ན་ཉི་མ་བྱེད་པ་རེད། ཁོས་སྐམ་ཡག་དེ་གོས་དེ་རེད། ད་ཉི་མས་གོས་སྐམ་ཟེར་དུས། སྐམ་ཡག་གི། སྐམ་ཡག་གོས་དེ་ལས་ལོགས་སུ་ཁོ་སྐམ་བཅུག་མཁན། སྐམ་པའི་བྱ་བ་བྱེད་མཁན་ཐ་དད་ཉི་མ་འདུག་ག། བྱས་ཙང་། ཉི་མས་གོས་སྐམ་ཟེར་དུས་བྱ་བྱེད་ཐ་དད་པ་ཆགས་པ་རེད། ད་ཡང་ཉི་མ་ཤར། ཉི་མ་ནུབ་ཟེར་ལབ་པ་ཡིན་ན། ཉི་མ་ཤར་ཟེར་དུས། ཤར་ཡག་དེ་ཉི་མ་རེད་ལ་ཤར་མཁན་དེ་ཉི་མ་ཆགས་པ་རེད་བ། བྱས་ཙང་བྱ་བྱེད་ཐ་མི་དད་པ་རེད། བྱས་ཙང་ད་ང་ཚོ་བྱ་བྱེད་ཐ་དད་པ་ཟེར་དུས་ཡང་བསྐྱར་གོ་དོན་ཅིག་ཞུས་པ་ཡིན་ན་རྒན་ལགས་ཀྱིས། ལས་འདི་དང་བྱེད་པ་པོ་གཉིས་ཐ་དད་དུ་ཆགས་ཀྱི་འདུག་ན་བྱ་བྱེད་ཐ་དད་པ་རེད། དེ། བྱ་བྱེད་ལས་གསུམ་དེ་འདུག་བ། ལས་འདི་དང་བྱེད། ལས་འདི་དང་བྱེད་པ་པོ་ཁོ་གཉིས་ཐ་དད་དུ་ཡོད་ན་བྱ་བྱེད་ཐ་དད་པ་ལབ་ཤོག། སྟབས་བདེ་པོ་རེད་ད། ད་དེ་ན་དེ་ནས་མར་སློབ་ཕྲུག་ཚོས་གཅིག་ཟེར་ད་དེ་ཉལ་དེ་ཉལ་ཟེར་མཁན་ཚིག་གཅིག་བྲིས་ཤག། དེ་ནས་ལངས་པ། ཉལ་བ། ལངས་པ། འཕུར་བ། བསྡད་པ། འགུལ་བ། དེ་ལ་ཡ་བསླབ་པ། བཅད་པ། བསད་པ། བཏང་པ། འཐུང་པ་ཟེར་ཡ་འདྲ་པོ་དེ་འདྲ། ད་ཉལ་བ་ཟེར་དུས། ཐ་དད་པ་རེད་འདུག་གས། ཐ་མི་འདུག་གས། ཐ་མི་དད་པ་རེད་འདུག་གས། རྣམ་པ་ཚོས་དགོངས་བཞེས་ཅིག་གནང་དང་། དེ་ནང་བཞིན་ལངས་པ་ཟེར་ན། བྱ་དེ་ཚོ་འཕུར་བ་ཟེར་གྱི་རེད་བ། འཕུར་བ། དུས་ཚོད་འདས་པ། དེ་ནས་ང་ཚོ་འགུལ་སྐྱོད་བཏང་པ་ཟེར་གྱི་རེད་བ། ཡ། ད་འདི་གའི་བྱ་ཚིག་འདི་གའི་དེ་ག་རེ་རེད་ཤག། ཐ་དད་པ་རེད་འདུག་གས། ཐ་མི་དད་པ་རེད་འདུག། རེད་བ། ད་ད་ལྟ་ང་ཚོ་བྱ་ཚིག་ཡིན་ཕྱིན་ཆད། ཡང་ན་ཐ་དད་པའི་བྱ་ཚིག་རེད། ཡང་ན་ཐ་མི་དད་པའི་བྱ་ཚིག། ད་དེ་གཉིས་ནང་ལ་མ། དེ་གཉིས་ལས་གཞན་པའི་བྱ་ཚིག་ཅིག། བྱ་ཚིག་ཕུང་གསུམ་པ་ཅིག་སླེབས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ངས་12པ་ཚོའི་སློབ་ཚན་ཁྲིད་པའི་སྐབས་ལ་11པ་ཚོས་ཀྱི་འཛིན་རིམ་11པ་ཚོས་ད་ག་རང་སྒང་ལ་སློབ་སྦྱོང་གནང་བཞག་ན་འགྲིག་གི་ཡོད་རེད། རྣམ་པ་ཚོའི་ཀློག་དེབ་ནང་ལ་མར་རྟགས་འཇུག་ཡོད་རེད་པ། བྱས་ཙང་ད། ད་ལྟ་ང་ཚོ་རྣམ་པ་ཚོའི་སློབ་དེབ་ནང་ལ་ཡོད་རེད། དེ། ག་ས། ཁོ་ཚོས་བྱ་ཚིག་དབྱེ་བ་གཉིས་ཕྱེ་ཡོད་པ། ག་ས་དེ་ནི། ཨོ་ཡ། ད་ཁོས་རྒྱ་གར་མིང་ཁོས་བརྗེད་བྱས་པ་རེད། ད་ཡོད་ཤོག་རྒྱ་གར་སྐད་དུ་ཡོད་ཤོག་ད་ག་འདྲ། དེ་གི་དེ། ག་ཆགས་ན་སོ། ཉལ་བ། ལངས་པ། འཕུར་བ། བསྡད་པ། འགུལ་བ་ལྟ་བུ་བྱས་ན། ཉལ་བ་ཟེར་ལབ་དུས། ཁྱེད་རང་ཉལ་བ་རེད་ལབ་དུས་ཉལ་མཁན་ཁྱེད་རང་རེད། ཉལ་ཡག་ཁྱེད་རང་རེད་པ། དེ་ནང་བཞིན་ཡར་ལངས་པ་རེད་ཟེར་དུས་ལངས་མཁན་མི་དེ་རེད། ཨ་ནི་ལངས་ཡག་མི་དེ་རེད། རེད་པ། བྱ་འཕུར་བ་ལྟ་བུ་བྱས་ན་འཕུར་མཁན་དེ་བྱ་དེ་རེད། འཕུར་ཡག་དེ་བྱ་དེ་རེད། མི་དེ་འདས་པ་རེད། ཡང་ན་དུས་འདས་པ་རེད་ལབ་པ་ཡིན་ན། ཕར་རྫོགས། འདས་པ་ཟེར་དུས་རྫོགས་པ་དེ་བྱས། རྫོགས་ཡག་དེ་དང་། རྫོགས་རྒན་དེ་དང་གཉིས་ཀ་གཅིག་ཆགས་ཀྱི་ཡོད་རེད། མཁྱེན་སོང་ང་། འགུལ་བ་ཟེར་ལབ་དུས་གཟུགས་པོ་འགུལ་བ་རེད་ཟེར་ལབ་དུས་འགུལ་ཡ་དེ་གཟུགས་པོ་རེད། འགུལ་མཁན་དེ་ཡང་གཟུགས་པོ་རེད། བྱས་ཙང་དེ་ལ་ཡ་ལས་དེ་དང་བྱེད་པ་པོ་གཉིས་ངོ་བོ་གཅིག་སྒང་ལ་འགྲོ་བཞག་གི་འདུག་བ། བྱས་ཙང་དེ་ཡིན་དུས་འདི་ཐ་མི་དད་པའི་བྱ་ཚིག་རེད། མཁྱེན་གྱི་འདུག་ག་ད་མ་འཇོག་འོ་དེ། བསླབས་པ་རེད། བཅད་པ་རེད། བསད་པ་རེད། བཏང་པ་རེད། འཐུངས་པ་རེད་ཟེར་ལབ་པ་ཡིན་ན། བསླབས་པ་རེད་ལྟ་བུ་བྱས་ན་ཡི་གེ་བསླབས་པ་རེད་ལ། ད་ལྟ་དེ་ལ་ཡ་བྱ་ཚིག་དུས་གསུམ་ག་རེ་ཡིན་ནའི་སྔོན་ལ་སྐད་ཆ་མེད་པ་བྱས། དེ་ལ་བྱ་ཚིག་མ་འོངས་པ་སླེབས་བསྡད་འདུག་ག་བསླབས་པ་རེད། ཡི་གེ་བསླབས་པ་རེད་ཟེར་ལབ་དུས་སློབ་མཁན་རེད་བ། རྒན་ལགས་བྱས། བསླབ་ཡག་དེ་སློབ་ཚན་དེ་བྱས། ཨ་ནི། བསླབ་ཡག་དེ་དང་སློབ་མཁན་དེ་གཉིས་ཐ་དད་དུ་ཡོད་རེད་བ། བྱས་ཙང་བྱ་བྱེད་ཐ་དད་པ་ཆགས་ཀྱི་འདུག་ཨང་། ད་རྣམ་པ་ཚོས། དེ་ཚོའི་སྒང་ལ་ཡ། བྱེད་པ་ཡིན་ནའི་བྱེད་པ་པོ་རེ་རེ་སྦྱར་བྱས། ཨ་ནི་དེ་ནས་མར་བརྗོད་པ་ཆ་ཚང་བ་བཟོས་བཞག་ན་ཏག་ཏག་འགྲིག་གི་རེད་བ། འདི་བཅད་པ་ལྟ་བུ་ཅིག་ཡིན་ན། སྐུད་པ་བཅད་པ་ཡིན་ན་འདྲ། ཤིང་བཅད་པ་ཡིན་ན་འདྲ། བཅད་པ་རེད། ད་བཅད་ཡག་དེ་ག་རེ་རེད་པས། སྐུད་པ་འདྲ་པོ་བྱས་ན། བཅད་ཡག་དེ་སྐུད་པ་རེད། ད་གཅོད་མཁན་དེ་ལོགས་སུ་ཡོད་རེད་པ། དེ་ཡིན་དུས། ཐ་དད་པ་ཆགས་ཀྱི་འདུག་ཨང་། བསད་པ་ལྟ་བུ་བྱས་ན། གླང་གོག་བསད་པ་ལབ་པ་ཡིན་ན། བསད་ཡག་དེ་གླང་གོག་རེད། གསོད་མཁན་དེ་ལོགས་སུ་ཡོད་རེད། རེད་པ། དེ་སྦྱིན་པ་བཏང་པ་ལྟ་བུ་བྱས་ན། སྦྱིན་བྱ། ཕར་སྦྱིན་ཡག་གི་དངོས་པོ་དེ་ལོགས་སུ་ཅིག་ཡིན་པ་རེད། སྦྱིན་པ་པོ་གང་ཟག་ལོགས་སུ་ཡོད་རེད་པ། ཐ་དད་པ་ཆགས་སོང་། དེ་ནང་བཞིན་ཆུ་འཐུང་པ་ལྟ་བུ་བྱས་ན། འཐུང་ཡག་དེ་ཆུ་དེ་རེད། འཐུང་མཁན་མི་གཅིག་ཡོད་རེད། བྱས་ཙང་། ཐ་དད་པ་ཆགས་སོང་། ད་ད་ལྟ་ངས་རྣམ་པ་ཚོ་གོ་བདེ་བའི་ཆེད་དུ་འཐུང་ཡག་ཟ་ཡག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 ་ཟེར་ཡག་དེ་ཕལ་སྐད་ལ་འདི་སྦྱར་བ་རེད། རེད་མ་གཏོགས་ང་རང་ཚོའི་རྟགས་འཇུག་ཁོ་རང་གི་སྐད་དོད་བྱས་ན། ཉལ་བྱ། ལངས་བྱ། འཕུར་བྱ། རེད་བ། དེ་བཟླ་བྱ། འགུལ་བྱ། བསླབ་ལྟ་བུ་བྱས་ན་བསླབ་བྱ། བཅད་ཡིན་ན་བཅད་བྱ། བསད་ཡིན་ན་བསད་བྱ། བཏང་ལ་ཡ་བཏང་བྱ། འཐུང་ལ་ཡ་བཏུང་བྱ་ཟེར་བྱས་འདུག་ཟེར་བྱས་ཁོ་འགྲོ་དགོས་རེད་བ། བྱས་ཙང་། བྱ་བྱེད་ཐ་དད་པ་དང་། ཐ་མི་དད་པའི་བྱ་ཚིག་གཉིས་ཡོད་རེད། ཁ་སང་འདུག་ཞུས་པ་རེད། བྱས་ཙང་ད། བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དེ་གཉིས་ཡག་པོ་ཅིག་ངོས་འཛིན་གནང་དགོས་རེད་ད། བྱ་བྱེད་ད་རྟགས་འཇུག་སྐབས་ལ་ཡ། བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་དེ་གཉིས་ད་གསལ་པོ་ཅིག་དབྱེ་བ་འབྱེད་ཐུབ་པ་ཞིག་གནང་དགོས་རེད། ད་བྱ་བྱེད་ཐ་དད་པ་ཟེར་ན་རྣམ་པ་ཚོ་མཁྱེན་ཡོད་རེད། ཐ་དད་པ་ཟེར་དུས། ཐ་དད་པའི་ལྡོག་ཕྱོགས་འདྲ་པོ་བྱས་ན་ཁོ་དང་དངོས་སུ་འགལ་བ་ཕྱིན་པ་དེ་ཐ་མི་དད་པ་རེད་བ། ད་དེ་ཚོའི་ཐ་མི་དད་པ་ག་འདྲས་ཆགས་ཀྱི་འདུག་དཔེར་ན་ངས་དེ་ལ་ཡ་འཕུར་ཟེར་མཁན་དེ་ལ་དཔེ་བརྗོད་ཞིག་བརྒྱབ་པ་ཡིན་ན། དེ། གནམ་གྲུ་རེད་བ། གནམ་གྲུ་འཕུར་བ་རེད་ལབ་པ་ཡིན་ན། གནམ་གྲུ་འཕུར་བ་རེད་ལབ་དུས། གནམ་གྲུ་འཕུར་བ་རེད། འཕུར་མཁན། གནམ་གྲུ་རེད་བ། འཕུར་ཡག་དེ་གནམ་གྲུ་རེད་བ། བྱ་བ་བྱེད་མཁན། འཕུར་བའི་བྱ་བ་བྱེད་མཁན་གནམ་གྲུ་རེད་བ། ཨ་ནི་འཕུར་ཡག་དེ་ཡང་གནམ་གྲུ་རེད་བ། འཕུར་བྱ་གནམ་གྲུ། འཕུར་བྱེད་གནམ་གྲུ། བྱས་ཙང་ཁོ་གཉིས་གཅིག་ཆགས་སོང་ཨ། ཨ་ནི་བྱ་བྱེད་ཐ་དད་པ་རེད་འདུག་གས། ད་འདི་ཚོ་འདྲ་པོ་བྱས་ན་ཡང་། ཏིས་ཅི། འགུལ་བ་ཟེར་དང་བསྐྱོད་པ་ཟེར་དེ་ཚོ་ཡང་། ཏིས་ཅི། སྐབས་འགའ་ཞིག་ལ་ཁོ་ཐ་མི་དད་པ་ལ་བཏང་ཡག་སྐབས་འགའ་ཞིག་ལ་ཐ་དད་པ་བཏང་ཡག་འདྲ་པོ་ཅིག་དེ་ཡོང་བསྡད་ཀྱི་ཡོད་རེད། དཔེར་ན། འདི་འདྲ་འདྲ་པོ་བྱས་ན། ར། རླུང་གིས་ར། རླུང་གིས་འགུལ་བ་རེད། ག་རེ། རླུང་གིས་ཤིང་འགུལ་བ་རེད་ལབ་པ་ཡིན་ན། ཨ་ནི་ཡང་འདི་ཚོ། འདུག་སེ་རེད་ད། རླུང་གིས་བྱས། ཨ་ནི། ཤིང་འགུལ་ཟེར་ལབ་པ་ཡིན་ན། འགུལ་བྱ་ག་རེ། ཤིང་རེད། འགུལ་བཅུག་མཁན་དེ། འགུལ་བ་བྱེད་མཁན་དེ་རླུང་རེད། བྱས་ཙང་དེ་ཡིན་དུས། རླུང་གིས་ཤིང་འགུལ་བ་རེད་ཟེར་ལབ་དུས། ད་ཡང་ཁོ་ཐ་དད་པ་ལ་བཏང་དགོས་ཡ་འདྲ་པོ་ཆགས་པ་རེད། འགུལ་བྱ་དེ། འགུལ་ཡག་དེ་ཤིང་སྡོང་བྱས། འགུལ་བཅུག་མཁན་དེ་རླུང་དེ་བྱས། བྱས་ཙང་རླུང་བྱ་བ་བྱེད་མཁན་དེ་རེད། འགུལ་ཡག་དེ་ཤིང་སྡོང་རེད། ཨ་ནི་འགུལ་ཡག་དེ་དང་འགུལ་བཅུག་མཁན་གཉིས་ཐ་དད་ཆགས་སོང་ང་། དེ་ཡིན་དུས་ཡང་ཁོ་སྐབས་འགའ་ཞིག་ལ་བྱ་བྱེད་ཐ་དད་པ་འགྲོ་མཁན་དེ་འདྲ་ཡོད་རེད། རྩ་བའི་ཆ་ནས་ཁོ་བྱ་བྱེད་ཐ་མི་དད་པ་ཡིན་ལབ་བཞག་ན་འགྲིག་གི་ཡོད་རེད། མཁྱེན་གྱི་འདུག་ག་ད་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་དེ་གོ་དོན་དེ་གསལ་པོ་ཅིག་བློ་ལ་ངེས་དགོས་རེད་ད། ཡ་ད་ད་ལྟ་ངས་འདི་ནས་མ། བྱ་བྱེད་ཐ་དད་པ་དང་ ཐ་མི་དད་པ་གཉིས་ཀྱི་གོ་དོན་དེ་རོབ་ཙམ་ཞུས་ཚར། ད་འོ་ན། སྔོན་ལ་དང་པོ་ཁོ་རང་གི་རྟགས་འཇུག་ཁོ་རང་གི་ཅིག་ག་རེ་ཞུ་དགོས་རེད། ཁོ་རའི་ནང་གི་ལྟ་གྲུབ་ཟེར་ན་མི་འདུག་ཁོ་རའི་སྒྲིག་འཛུགས་འགྲོ་སྟངས་ག་འདྲ་ག་འདྲ་ག་འདྲ་རེད། འདི་གི་འདི་གསལ་པོ་ཞེ་པོ་ཅིག་ངེས་གནང་དགོས་རེད་ད། བྱ་བྱེད་ལས་གསུམ་ཟེར་དེ་ག་འདྲ་ཡིན་མེད། མཁྱེན་སོང་ང་། བྱ་བྱེད་ལས་གསུམ་ཟེར་ན་ག་རེ་རེད། རེད་བ། འདི་ནས་དངོས་པོ་བདག་ཟེར་ན་ག་རེ་ཡིན་པ། དངོས་པོ་གཞན་ཟེར་ན་ག་རེ་ཡིན་པ། དེ་ནང་བཞིན་འདིའི་ནང་ལ་མ་གཅིག་གི་བྱ་ལས་ཟེར་ཡ། བྱེད་ལས་ཟེར་ཡ། དེ་འདྲའི་གི་སྐད་ཆ་མང་པོ་ཡོད་རེད་བ། བྱས་ཙང་ད། བྱ་བྱེད་ལས་གསུམ་ཟེར་ཡ་དེ་རྣམ་པ་ཚོས། ད་ལྟ་ངས་ཞར་དང་ཞོར་ལ་འགྲེལ་བཤད་སླེབས་ཀྱི་རེད། ད་ལྟ་ང་ཚོ་བྱ་བྱེད་ཐ་དད་པ་དེ་དང་ཐ་མི་དད་པ་གཉིས། ད་དོན་དག་འདྲ་པོ་རོབ་ཞུས་ཚར་བ་རེད། ད་བྱ་བྱེད་ལས་གསུམ་ཟེར་ཡ་དེ་ངོས་འཛིན་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བ། དེ་ཡིན་དུས་དང་པོ་ང་ཚོ་འོ་ན་བྱ་བ་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་རེད་པས་ལབ་དུས་བྱ་བའི་གོ་དོན་ག་རེ་རེད། རེད་བ། བྱས་ཙང་ད་འདི་བྱ་བའི་གོ་དོན་འདི་མཁྱེན་དགོས་ཀྱི་ཡོད་རེད། ད་བྱ་བ་ཟེར་ན་དེ་འདྲ་ཅིག་ལ་ལབ་ཀྱི་རེད་ཟེར་བྱས་བྱས་ནས། གསལ་པོ་ཅིག་ད་མཐོང་མ་བྱུང་དེ། ཡིན་ནའི་རེད། ད་བྱ་བའི་གོ་དོན་ཅིག་དགོས་རེད་བ། རེད་བ། རྣམ་པ་ཚོས་ཨིན་ཇི་སྦྱང་གནང་གི་ཡོད་ནའི་རེད། ཧིན་དི་སྦྱང་གནང་གི་ཡོད་ནའི་རེད། བོད་ཡིག་སྦྱང་གནང་གི་ཡོད་ནའི། རྒྱ་ཡིག་སྦྱང་གནང་གི་ཡོད་ནའི། ག་རེ་སྦྱང་གི་ཡོད་ནའི་རེད། སྐད་ཡིག་དེ་དང་དེའི་ནང་ལ་ཡ་བྱ་ཚིག་དེ་ཞེ་དྲག་གལ་ཆེན་པོ་ཆགས་པ་རེད། བྱས་ཙང་སྔོན་ལ་བྱ་བ་སྟོན་མཁན་གྱི་ཚིག་དེ་ལ་བྱ་ཚིག་ལབ་པ་རེད་བ། བྱས་ཙང་ད་བྱ་བ་ཟེར་ན་ག་རེ་རེད། བྱ་བ་འདི་གཅིག་ངོ་སྤྲོད་ཞུ་དགོས་རེད་བ། ད་བྱ་བའི་གོ་དོན་འདི་ནམ་རྒྱུན་ང་རས་འདུག་ལབ་བསྡད་ཀྱི་ཡོད། ཡ་འདུག་ཅིག་ཞུས་པ་ཡིན་ན། དངོས་པོ་དེ་དང་དེའི་འགུལ་སྐྱོད་དམ། ནུས་པ་འཕོ་འགྱུར་འགྲོ་བའི་ཆ་དེ་ལ། ཨ་ནི་བྱ་བ་ལབ་ན། རེད་བ། དེ་ལ་ཡ་ཡིན་གཅིག་མིན་གཅིག་ད་བྱ་བ་ཞེས་པ་དེ། སྐད་ཡིག་གཅིག་པུ་སྐད་ཆ་མ་རེད། ཁྱེད་རང་ཚོ་ཚན་རིག་བསླབ་མཁན་རྒན་ལགས་ཅིག་ལ་དྲི་བ་བཏང་ནས་འགྲིག་གི་རེད། སློབ་ཚན་ག་རེ་བསླབ་མཁན་གྱི་དགེ་རྒན་ཅིག་ལ་དྲི་བ་བཏང་ནས་ཁོ་དམིགས་བསལ་སྐད་ཡིག་དང་འབྲེལ་བའི་སྐད་ཆ་ཞིག་གང་ཡང་མ་རེད་བ། བྱས་ཙང་དངོས་པོ་ག་རེ་ཡིན་ནའི་ཁོས་བྱ་བ་བྱེད་དགོས་རེད་བ། བྱས་ཙང་བྱ་བ་ཟེར་ན་ག་རེ། ནམ་རྒྱུན་ང་ཚོའི་ཕལ་སྐད་ལ་བྱས་པ་ཡིན་ན་ལས་ཀ་ཞེས་པ་དེ་རེད་བ། ལས་ཀ་ག་རེ་བྱེད་ཀྱི་རེད་ཁོས་རེད་བ། ད་ལྟ་དེ་ངས་ལབ་དུས་དངོས་པོ་དེ་དང་དེ་འགུལ་སྐྱོད་དམ། རེད་བ། ཡང་ན་དངོས་པོ་དེ་དང་དེ་ནུས་པ་འཕོ་འགྱུར་འགྲོ་བའི་ཆ་དེ་ལ་ཨ་ནི་བྱ་བ་ལབ་ཀྱི་རེད་ཅེས། མཁྱེན་གྱི་འདུག་བ། ད་བྱ་བ་ལབ་ན་གོ་དོན་འདི་བྱས། ད་འདི་ནས་བྱ་བྱེད་ཟེར་མཁན་དེ་ད་ལས་སླ་པོ་རེད། བྱ་བ་བྱེད་མཁན་དེ་ལ་ཨ་ནི་བྱེད། བྱ་བྱེད། བྱེད་པ་པོ་བྱས། ད་ལས་ཟེར་དུས་ཙམ་པ་ཁ་སང་རྒན་ལགས་ཀྱིས་འདི་སྒང་ལ་ཡ་ཞུས་པ་ཡིན་པ། ལས་དེ་ལ་ཡ་ཨ་ནི་ང་ཚོ་ཨེ་གེ་30་པའི་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ལ་ཡ་ལས་ཟེར་ཡ་གཅིག་ཡོད་རེད། ཨ་ནི་ང་ཚོ་རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་བཤད་པའི་སྐབས་ལ་ཡ་ལས་ཟེར་ཡ་གཅིག་ཡོད་རེད། ད་ལས་ཞེས་པ་དེ་ལས་དང་བྱ་ཡུལ་དོན་གཅིག་བྱས་བྱས་བྱས་ནས་ལས་དང་བྱ་ཡུལ་དོན་དག་གཅིག་པ་ཡིན་གསུངས་པ་རེད། རེད་བ། དཔེར་ན་ཨ་ལས་དེའི་དཔེ་བརྗོད་ཅིག་བྲིས་པ་ཡིན་ན། སློབ་མ་ཚེ་རིང་གིས་བྱས། ཨ་ནི་དེབ་ཀློག་བཞིན་འདུག་ཟེར་བ་འདྲ་པོ་ཅིག་ན། རེད་བ། སློབ་མ་ཚེ་རིང་གིས་དེབ་ཀློག་བཞིན་འདུག་བྱས། དེ་ཡིན་དུས་ད་བྱ་བྱེད་ལས་གསུམ་ནང་གི་ཀློག་པ་དེ་བྱ་བ་རེད་བ། འདི་བྱ་བ་བྱས། ད་སློབ་མ་ཚེ་རིང་འདི་ག་རེ་རེད། ཨ་ནི་བྱེད་པ་པོ་ཀློག་མཁན། ཀློག་པའི་བྱ་བ་བྱེད་མཁན་འདི། བྱ་བ་བྱེད་མཁན་འདི་སློབ་མ་ཚེ་རིང་འདི་རེད་བ། ད་ཀློག་བཞིན་པ་རེད་བཞག་ཟེར་ལབ་ནས་ད་བྱེད་པ་པོ་འདུག་ལས་ག་རེ་རེད་ད། ལས་དེ་ག་རེ་རེད་པས་ཟེར་ན། སྐབས་དེ་ལ་ཡ། ལས་དེ་དེབ་དེ་རེད། ཀློག་ཡག་ག་རེ་རེད། རེད་བ། དཔེར་ན་ད། རྟགས་འཇུག་ཁོ་རའི་སྐད་དོད་བྱས་ན། བ་འོག་ཀ་ལ་བཏགས་ཀླ་ག་བཀླག། བཀླག་བྱ་ཟེར་དགོས་རེད་བ། ཨ་ནི་དེ་ལ་ཡ། ཀློག་པར་བྱེད་མཁན་ཀློག་བྱེད་ལབ་དགོས་རེད་བ། དུས་འདས་པ་ཡིན་ན་ནི་ང་ཚོ་འདུག་བཀླགས་པ་རེད་འདུག་ཟེར་བ། བ་འོག་ཀ་ལ་བཏགས་ཀླ་ག་ས་བཀླགས་འདུག་ཟེར་གྱི་རེད་བ། བྱས་ཙང་། སློབ་མ་ཚེ་རིང་གིས་དེབ་ཀློག་བཞིན་འདུག་ཟེར་དུས། བྱེད་པ་པོ་སློབ་མ་ཚེ་རིང་། ཀློག་ཡག་དེ་དེབ། ཀློག་མཁན་སློབ་མ་ཚེ་རིང་རེད། ད་ཀློག་ཡག་རྟགས་འཇུག་ཁོ་རའི་སྐད་དོད་བྱས་ན་བཀླག་བྱ། བཀླག་བྱ་དེབ་དེ་དང་ཀློག་མཁན་སློབ་མ་དེ་གཉིས་ཐ་དད་ཆགས་སོང་ང་། ཨ་ནི་བྱ་བྱེད་ཐ་དད་པ་ཆགས་སོང་ང་། ད་བྱ་བྱེད་ཐ་དད་པ་བྱ་བ་ཡིན་པ་སོང་ཙང་ཨ་ནི་ང་ཚོས་དེ་བྱེད་སྒྲ་ཅིག་རྒྱག་དགོས་རེད། བྱེད་སྒྲ་ཅིག་ཁོས་བྱ་བ་བྱས་པ་རེད་བ། ཁོས་བྱ་བ་བྱས་པ་ཡིན་པ་སོང་ཙང་ཨ་ནི་ཁོས་བྱ་བ་དེ་བྱས་པའི་ལས་ཀ་དེ་ལས་པའི་རྔན་པ་དེ་ལ་ཡ་ང་ཚོས་ས་ཅིག་བརྒྱབ་བཞག་དགོས་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་དེ་བརྒྱབ་བཞག་དགོས་རེད། བྱས་ཙང་ད་དེབ་ཀློག་བཞིན་འདུག་ལབ་སོང་ང་། ད་དེ་ཡིན་དུས་ འདི་བྱ་བྱེད་ཐ་དད་པ་ཆགས་པ་རེད་པས། ཐ་མི་དད་པ་ཆགས་པ་རེད། བྱ་བྱེད་ཐ་དད་པ་ཆགས་སོང་ཨ། ད། སློབ་མ་ཚེ་རིང་གིས་དེབ་ག་པར་ཀློག་གི་འདུག་ལབ་པ་ཡིན་ན། ཨ་ནི་འཛིན་ཁང་ནང་དུ་ཀློག་གི་འདུག་ལབ་པ་ཡིན་ན། སློབ་མ་ཚེ་རིང་གིས་འཛིན་ཁང་ནང་དུ་དེབ་ཀློག་གི་འདུག་ལབ་པ་ཡིན་ན། ཨ་ནི། འཛིན་ཁང་དེ་ལས་རེད། རེད་བ། བྱ་བའི་ཡུལ་རེད། དེ་ལ་ཡ་དེབ་དེ་བྱ་བའི་ཡུལ་རེད་བ། དེ་ནས་ལས། འཛིན་ཁང་འདི་ག་རེ་རེད་པས་ཟེར་ན། ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་དེ་ཡིན་པ་རེད། བྱ་བའི་ཡུལ་དེ་འཛིན་ཁང་བཞག་པ་རེད། དེ་ནས་འཛིན་ཁང་ནང་དུ་དེབ་ཀློག་གི་འདུག་ཟེར་དུས་བྱ་བྱེད་ལས་གསུམ་ནང་གི་ལས་དེ་ད་དེབ་དེ་བཞག་དགོས་ཀྱི་རེད། བྱས་ཙང་། ལས་དེ་བྱ་བྱེད་ལས་གསུམ་ནང་གི་ལས་གཅིག་དང་། ཨ་ནི། ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་ལས་གཅིག་སླེབས་ཀྱི་འདུག་ཨ། ཁོ་གཉིས་གཉིས་གཅིག་པ་མ་བཟོས་པ་བྱས། ཁོ་གཉིས་གཉིས་དབྱེ་བ་གསལ་པོ་ཞེ་པོ་ཞིག་འབྱེད་གནང་དགོས་རེད། ཁོ་གཉིས་དབྱེ་བ་གསལ་པོ་ཞིག་འབྱེད་གནང་པ་ཡིན་ན། ཨ་ནི། བྱ་བྱེད་ལས་གསུམ་ནང་གི་ལས་ཟེར་ཡ་དེ་དང་། ཨ་ནི་འདི་གཉིས་མ་འཁྲུག་པ་ཡིན་ན། ཨ་ནི་ཡང་། ཅིག་གི་གནད་འགག་འདྲ་ཅིག་མཁྱེན་ཡོང་གི་རེད་ཁོ་རང་ཁོ་རང་། དེ་ནས་མ་ཅིག་གཟིགས་ཨ། ཁ་སང་ངས་དཔེ་མཚོན་ཅིག་སྒང་ལ་ཞུས་ཚར་བ་ཡིན་པ། དེ་རིང་འདི་ནས་མ་ཡང་བསྐྱར་ཅིག་ཞུ་ཡ་ཐབས་ཤེས་བཏང་གི་ད། དཔེ་བརྗོད་ཅིག་གི་སྒང་ནས་ཞུས་པ་ཡིན་ན། ཁ་སང་ངས་དཔེ་བརྗོད་དེ་ཞུས་པ་ཡིན་པ། བྱ་ནམ་མཁར་འཕུར་བྱས། བྱ་ནམ་མཁར་འཕུར། རེད་བ། བྱ་ནམ་མཁར་འཕུར། ཡང་ཁ་སང་ངས་དཔེ་བརྗོད་ཅིག་བྱ་ཡིས། རེད་བ། བྱ་ཡིས་འབུ་བསད་བྱས། ད་འདུག་ལབ་དུས། ད། བྱ་ནམ་མཁར་འཕུར་ཟེར་དུས། འཕུར་ཡ་དེ་བྱ། འཕུར་མཁན་དེ་ཡང་བྱ། བྱས་ཙང་འཕུར་ཞེས་པའི་བྱ་ཚིག་དེ་བྱ་བྱེད་ཐ་མི་དད་པའི་བྱ་ཚིག་ཆགས་པ་རེད། ད་བྱ་ཡིས་འབུ་བསད་ལྟ་བུ། གསོད་མཁན་དེ་བྱ་དེ་བྱས། བྱ་བྱེད་ལས་གསུམ་ནང་གི། བྱེད་པ་པོ། གསོད་མཁན་བྱ་རེད་བ། ད་བྱ་བྱེད་ལས་གསུམ་ནང་གི་ལས་ག་རེ། འབུ་རེད། བྱ་བྱེད་ལས་གསུམ་ནང་གི་བྱ་བ་ག་རེ། བསད་པ་དེ་རེད། ད་དེ་བྱ་དེ་བྱེད་པ་པོ་རེད་ད། འབུ་དེ་ག་རེ་རེད། ལས་རེད། དེ་བསད་པ་དེ་ག་རེ་རེད་པས། འདི་བྱ་བ་རེད། མཁྱེན་སོང་ཨ། ད་དེ་ལ་ཡ། བྱ་ནམ་མཁར་འཕུར་ཞེས་པའི་སྐབས་ཀྱི་འཕུར་དེ་ག་རེ། འཕུར་དེ་བྱ་བ་ཡིན་པ་བྱས། ད། བྱེད་པ་པོ་ག་རེ་རེད། བྱ་དེ་རེད་དེ། བྱ་དེ་བྱེད་པ་པོ། བྱེད་པ་པོ་བྱ་དེ་རེད་བ། ད། ལས་ག་རེ་རེད་པས་ཟེར་ན་དེ་ལ་ཡ། ལས། བྱ་བྱེད་ལས་གསུམ་ནང་གི་ལས་ག་རེ་རེད་པས་ཟེར་དུས། བྱ་བྱེད་ལས་གསུམ་ནང་གི་ལས་དེའི་དགོངས་པ་བཞེས་ཨ། འཕུར་ཟེར་དུས། འཕུར་བྱ་ཟེར་ལབ་དགོས་རེད། འཕུར་ཟེར་དུས། དེ། བྱ་ཚིག་ཁོའི་རྐུབ་དེ་ལ་ཡ་བྱ་བྱ་བྱ་ཟེར་སྦྱར་བྱས་བྱས་བྱས། འཕུར། འཕུར་བྱ། ཟ། ཟ་བྱ། བཏུང་། བཏུང་བྱ། ཉལ། ཉལ་བྱ། ལངས། ལངས་བྱ། འཆི་ཟེར་ན་འཆི་བྱ། འགྲོ་ཟེར་ན་འགྲོ་བྱ། འོ་འདི་འདྲ་གི། ད་ཕལ་སྐད་ལ་བྱས་ན་ཡ་ཡ་ཡ་ཟེར་ཏེ། ཟ་ཡ་འཐུང་ཡ་བྲི་ཡ་འཕུར་ཡ་འོ་དེ། ད་འཕུར་ཡ་དེ་ག་རེ། འཕུར་ཡ་དེ། འཕུར་མཁན་བྱེད་པ་པོ་དེ་ད་བྱ་དེ་རེད་བ། ད་འཕུར་ཡ་དེ་ག་རེ་རེད་པས་ཟེར་ན་ནམ་མཁའ་ནི་འཕུར་གྱི་མ་རེད་བ། ད་འཕུར་ཡ་བྱ་ཁོ་རང་རེད་འདུག་ག་ད་འཕུར་བྱ་དེ་དང་འཕུར་བ་བྱེད་མཁན་གཉིས་གཅིག་ཆགས་སོང་བ། བྱས་ཙང་། བྱ་བྱེད་ཐ་མི་དད་པ། བྱ་བྱེད་ངོ་བོ་གཅིག་ཆགས་པ་རེད། བྱ་བྱེད་ཐ་མི་དད་པ། ད་དེ་ལ་ཡ། བསད་ཡ་དེ། རེད་བ། བསད་ཡ་ག་རེ་བས་ཟེར་དུས་འབུ་དེ་རེད་བ། གསོད་མཁན་སུ་རེད་པས་ཟེར་ན་བྱ་དེ་རེད། བྱས་ཙང་བསད་ཡ་འབུ་དེ་དང་གསོད་མཁན་བྱེད་པ་པོ་བྱ་གཉིས་ཐ་དད་ཡོད་པ། ཨ་ནི་བྱ་བྱེད་ཐ་དད་པ་རེད། ད་བྱས་ཙང་འདུག་ལབ་དུས་བྱ་ལྟ་བུ་གཅིག་གི་སྒང་ནས་དཔེ་བརྗོད་དང་པོ་དེ་ལ་ཡ། བྱ་དེ་དངོས་པོ་བདག་མ་རེད། དཔེར་བརྗོད་གཉིས་པའི་སྐབས་ཀྱི་བྱ་དེ་དངོས་པོ་བདག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ཁ་སང་ཡང་དངོས་པོ་བདག་གཞན་གྱི་རྣམ་གཞག་ཞུ་དུས། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་ཁ་སང་ཞུས་ཚར་བ་རེད་བ། འདི་ཡིན་དུས། ལས་གང་ཞིག་ལ་ལས་ཞེས་པ་དེ་བྱ་བ་ལ་གོ་རྒྱུ་བྱས། བྱ་བ་གང་ཡང་རུང་བ་ཞིག་ལ་བྱེད་པ་པོ་གཅིག་གིས་བྱ་བ་བྱས་ཏེ། དེ་འདྲའི་བྱ་བའི་ཡུལ་ལས་དེ་དང་ཨ་ནི་བྱེད་པ་པོ་གཉིས་ངོ་བོ་ཐ་དད་དུ་ཡོད་པ་ཡིན་ན། དེའི་དབང་དུ་བྱས་པའི་ཨ་ནི་དེ་ལ་བྱ་བྱེད་ཐ་དད་པ་ཟེར་དགོས་རེད་བ། དེའི་དབང་དུ་བྱས་པའི་བྱ་བ་བྱེད་པ་པོ་དེ་དང་བྱེད་པ་གཉིས་ལ་དངོས་པོ་བདག་ལབ་ཀྱི་རེད་ལབ་དུས་ཨ་ནི་དེ་ཏག་ཏག་ལས་སོང་ང་། ལས་གང་ཞིག་ལ་བྱེད་པ་པོ། ལས་གང་ཞིག་དེ་འབུ་དེ་རེད། བྱེད་པ་པོ་བྱ་དེ་རེད། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིན་ཟེར་ཙམ་པ་ལ་ཡ། དེ་གི་ལས་འབུ་དེ་ལས་ངོ་བོ་གཞན་པའི་བྱེད་པ་པོ་བྱ་ཡོད་རེད་པ། དེ་ཡིན་དུས་ལས་གང་ཞིག་ལ་བྱེད་པ་པོ་གཞན་དངོས་སུ་འདྲེས་སོང་བ། དབང་དུ་བྱས་ནས། དེའི་དབང་དུ་བྱས་ནས་བྱ་བ་བྱེད་པ་པོ་དེ་དང་བྱེད་པ་གཉིས་པོ་དངོས་པོ་ལྟར་བྱ་བ་བྱེད་པ་པོ་བྱ་དེ་རེད་པ། ད་བྱེད་པ་ག་རེ་རེད་ཟེར་ན་ཁོས་འབུ་བསད་དུས་ཙམ་པ་ལག་པ་དང་སོ་དང་དེ་གའི་ཚང་མ་བེད་སྤྱོད་བཏང་ནས་ཁོ་ཕར་ཚུར་བསད་ཀྱི་རེད་པ། བྱས་ཙང་བྱེད་པ་དེ་གའི་དེ་རེད། བྱས་ཙང་། དཔེ་བརྗོད་གཉིས་པའི་སྐབས་ལ་ཡ། བྱ་དེ་དངོས་པོ་བདག་ཆགས་པ་རེད། དཔེ་བརྗོད་དང་པོ་དེ་བྲིས་པའི་སྐབས་ཀྱི་བྱ་དེ་དངོས་པོ་བདག་ཆགས་ཀྱི་མ་རེད། དེ་ཡིན་དུས་ད། ངས་བྱེད་པ་པོ་གཉིས་ཀ་ལ་བྱ་འཁྱེར་ཡོང་པའི་ཐོག་ནས་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་ལ་ཨ་ནི་དཔེ་བརྗོད་དང་པོའི་སྐབས་ཀྱི་བྱ་དེ་དངོས་པོ་བདག་ཆགས་མ་སོང་བྱས། དཔེ་བརྗོད་གཉིས་པའི་སྐབས་ལ་ཡ་བྱ་དེ་དངོས་པོ་བདག་ཆགས་པ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་དཔེ་བརྗོད་དང་པོའི་སྐབས་ལ་ཡ་འཕུར་བྱ་དང་འཕུར་བྱེད་གཉིས་ཀ་བྱ་ཆགས་བསྡད་པ་རེད། དཔེ་བརྗོད་གཉིས་པའི་སྐབས་ལ་ཡ། གསད་བྱ་འདི་དང་གསོད་བྱེད་གཉིས་ངོ་བོ་ཐ་དད་ཆགས་སོང་ང་། ཨ་ནི་བྱ་བྱེད་ཐ་དད་པ། ད་རྣམ་པ་ཚོ་མཁྱེན་པ་གནང་ང་། དཔེ་བརྗོད་གཉིས་པ་ཅིག་བྲིས་པ་ཡིན་ན། ད་གིན་འདི་ཞུས་པ་ཡིན་པ། ཉི་མས། འདུག་སེ་བྲིས་ན་ཡང་འགྲིག་གི་རེད། ཡང་ན། ཉི་མ་ཡིས། རེད་བ། ཉི་མ་ཡིས། ཉི་མ། དེ་གཉིས་ག་འདྲ་ཟེར་ན་ཁྱད་པར་ཡོད་མ་རེད་ད། ཉི་མ་ཡིས། ཨ་ནི་ག་རེ་བྲིས་པ་རེད། ཉི་མ་ཡིས་ཆུ། རེད་བ། ཆུ་སྐམས་ལབ་པ་ཡིན་ན། ཉི་མ་ཡིས་ཆུ་སྐམས། རེད་བ། བྱ་བ་ག་རེ། སྐམ་པ་དེ་རེད་བ། བྱ་བ་སྐམ་པ་དེ་བྱས། བྱ་བ་བྱེད་མཁན་སུ་རེད། ཉི་མ་རེད། བྱ་བྱེད་ལས་ག་རེ། ཆུ་དེ་རེད། མཁྱེན་སོང་ང་། ལས་ཆུ་དེ་རེད། བྱས་ཙང་ད་དེ། ཉི་མ་ཡིས་ཆུ་སྐམས་བྱས། ཡང་དེ་དཔེ་བརྗོད་ཉི་མ་རང་སྒང་ལ་བརྒྱབ་བཞག་པ་ཡིན་ན། ཉི་མ་ཤར་ནས་ཤར་ཟེར་ལབ་པ་རེད་བ། ཉི་མ་ཤར། ཟླ་བ་ཤར། སྐར་མ་ཤར། དེའི་ཉི་མ་དེ་ཟེར་ད་ཡང་། དེ་ལ་ཡ། ཉི་མ་ཡིས་ཆུ་སྐམ། ཉི་མས་ཆུ་སྐམ། འདུག་སེ་ལབ་དུས། སྐམ་ཡ་ཆུ་འདི་དང་། སྐམ་པར་བྱེད་མཁན་ཉི་མ་གཉིས་ངོ་བོ་ཐ་དད་དུ་འདུག་ག། འདི་ཡིན་དུས། ག་རེ་རེད། འདི་སྐམ་ཞེས་པའི་བྱ་ཚིག་འདི་བྱ་བྱེད་ཐ་དད་པའི་བྱ་ཚིག་བྱས། དེ་ལ་ཡ། ཉི་མ་ཤར་ནས་ཤར་བ་རེད་ལབ་པ་ཡིན་དུས། ད་ཤར་ཡ། བྱ་བ་འདི་ཤར་བ་བྱས། བྱ་བ། བྱེད། བྱེད་པ་པོ། བྱ་བ་བྱེད་མཁན། རེད་བ། ཤར་བ་བྱེད་མཁན་འདི་ཉི་མ་བྱས། ད་ཤར་ཡ་འདི་དང་ཤར་མཁན་གཉིས་གཅིག་ཆགས་སོང་ང་། ཤར་ཡ་ཉི་མ་རེད། འཆར་ཡ་ཉི་མ་རེད། འཆར་མཁན་ཉི་མ་རེད། འཆར་བ་པོ། ད་ཉི་མ་ལ་འཆར་བ་པོ་ཟེར་ད་དེ་སྦྱར་རྒྱུ་ཡོད་མ་རེད། འཆར་བ་བྱེད་མཁན་ཉི་མ་རེད། འཆར་ཡ་ཉི་མ་རེད། བྱས་ཙང་དེ་ཡ། འཆར་བྱ་འདི་དང་འཆར་བྱེད་གཉིས་ངོ་བོ་གཅིག་ཆགས་སོང་ང་། དེ་ལ་ཡ། སྐམ་བྱ་འདི་དང་སྐམ་བྱེད་གཉིས་ངོ་བོ་ཐ་དད་ཆགས་སོང་། ད་དེའི་སྐབས་ལ་བྱས་ན་ཉི་མ་འདི་དངོས་པོ་བདག་ཆགས་ཀྱི་ཡོད་རེད། དེ་ལ་ཡ། ཉི་མ་དངོས་པོ་བདག་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། འདི་ནི་བྱ་བྱེད་ཐ་མི་དད་པ་རེད། འདི་བྱ་བྱེད་ཐ་དད་པ་རེད། བྱས་ཙང་འདུག་སེ་ལབ་དུས་བྱ་བྱེད་ཐ་དད་པ་དང་། བྱ་བྱེད་ཐ་དད་པ་ཟེར་དེ་ག་དུས་ཡིན་ནའི། བྱ་བྱེད་ཐ་དད་པ་ཞུ་གི་རེད། དངོས་པོ་བདག་གཞན་དེ་ག་དུས་ཡིན་ནའི་རེད། བྱ་བྱེད་ཐ་དད་པ་ལ་མ་གཏོགས་ཐ་མི་དད་པ་ལ་དངོས་པོ་བདག་གཞན་གྱི་རྣམ་གཞག་དེ་བཤད་ཀྱི་ཡོད་མ་རེད། འདི་མ་བཤད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱ་བྱེད་ཐ་མི་དད་པ་ལ་ཡང་དངོས་པོ་བདག་གཞན་གྱི་རྣམ་གཞག་དེ་སྐད་ཆ་མ་བཤད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ། ལས་དེ་ལས་ཨ་ནི་ངོ་བོ་གཞན་པའི། ལས་དེ་ལས་ངོ་བོ་གཞན་པའི། ལས་ཁོ་རང་ལས་ངོ་བོ་ཐ་དད་པའི་ཨ་ནི་བྱེད་པ་པོ་གཅིག་དངོས་པོ་བདག་གཅིག་ཡོད་མ་རེད། ལས་དེ་དང་བྱ་བ་བྱེད་མཁན་གཉིས་གཅིག་ཆགས་ཕྱིན་པ་རེད་བ། ཨ་ནི་ཐ་དད་བརྩི་ཡས་ཡོད་མ་རེད་བ། ཨ་ནི་དེ་ལ་ཡ། དངོས་པོ་བདག་གཞན་གྱིས་ཤེས་ཀྱི་ཡོད་མ་རེད། དངོས་པོ་བདག་ལབ་དགོས་མ་རེད། དངོས་པོ་གཞན་གང་ཡང་ལབ་དགོས་མ་རེད། བརྩི་གི་ཡོད་མ་རེད། ད་དངོས་པོ་བདག་གཞན་ཟེར་དེ་ག་དུས་ཡིན་ནའི་བྱ་བྱེད་ཐ་དད་པ་ལ་ཡ་དགོངས་པ་བཞེས་གནང་དགོས་རེད་ད། བྱས་ཙང་ད་བྱ་ཚིག་ཡིན་ན་ཡང་ན་བྱ་བྱེད་ཐ་དད་པའི་བྱ་ཚིག་ཡིན་དགོས་རེད། ཡང་ན་བྱ་བྱེད་ཐ་མི་དད་པའི་བྱ་ཚིག་ཡིན་དགོས། དེ་གཉིས་མ་ཡིན་པའི་ད་ལྟ་ང་ཚོ་གཅིག་གི་བྱ་ཚིག་ཕུང་གསུམ་པ་གཅིག་དགོངས་པ་བཞེས་དགོས་ཡ་ཡོད་མ་རེད། ཡོད་ཁོ་ར་ཡོད་མ་རེད་བ། འོ་ད་འདུག་ཟིན་དུས། ད་ཁ་སང་ངས་བྱ་བྱེད་ཐ་དད་དང་ཐ་མི་དད་སྐོར་ལ་ཞུས་པ་ཡིན། ད་རིང་ཡང་བསྐྱར་བྱ་བྱེད་ཐ་དད་པ་དང་ཐ་མི་དད་སྐོར་ལ་ཞུས་ཡོད། དེ་དང་འབྲེལ་བའི་ཨ་ནི་དངོས་པོ་བདག་གཞན་དེ་ག་རེ་ཡོད་མེད་དེའི་སྒང་ལ་ཞུས་ཡོད། ད་བྱ་བྱེད་ཐ་དད་དང་ཐ་མི་དད་པ་དེ་འདུག་ཟེར་བྱས་རྣམ་པ་ཚོས་མཁྱེན་པའི་རེ་བ་ཞུ་གི་ཡོད། ད་ད་ལྟ་དཔེ་བརྗོད་ཁ་ཤས་ཤིག་དེ་ནས་མར་ཞུས་བྱས་ཨ་ནི། ཡང་བསྐྱར་ཅིག་ཞུ་གི་ད། དཔེར་ན་འདུག་ཞུས་པ་ཡིན་ན། ད་རིང་བྱས། ང་ཚོས། རེད་བ། ད་རིང་ང་ཚོས། བྱ། བྱེད། ལས། ད་རིང་ང་ཚོས་བྱ་བྱེད་ལས་གསུམ། རེད་བ། ད་རིང་ང་ཚོས་བྱ་བྱེད་ལས་གསུམ་སྐོར་ལ། ཨ་ནི་ག་རེ། སྦྱངས་པ་རེད་ཡིན་པ་ཆ་ཞོག་རེད་བ། སྦྱངས་པ་ཡིན་ལབ་པ་རེད། ད་རིང་ང་ཚོས་བྱ་བྱེད་ལས་གསུམ་སྐོར་ལ་སྦྱངས་པ་ཡིན་ཟེར། ད་བྱ་བ་ག་རེ། དེ། འདི་བྱ་བ་རེད་བ། སྦྱངས་པ་འདི་བྱ་བ་རེད་བ། བྱ་བ་ཟེར་དུས་ལས་ཀ། སྦྱངས་པ་འདི་བྱ་བ་བྱེད། ད་བྱེད་པ་པོ་སུ་རེད། དེ། འདི་རེད་བ། ང་ཚོ་ཟེར་འདི་བྱེད་པ་པོ་རེད་བ། ད་ལས་ག་རེ་རེད། བྱ་བ་ངོས་འཛིན་ཚར་སོང་། བྱེད་པ་པོ་ངོས་འཛིན་ཚར་སོང་། ད་ལས་ག་རེ་ཡིན་པ། བྱ་ཚིག་དེའི་དགོངས་པ་བཞེས་ཡ། སྦྱངས་ཞུས་ཡིན་པ། སྦྱངས་ཞུ་དུས་སྦྱང་བྱ། སྦྱང་ཡ་ག་རེ་སྦྱངས་པ་རེད། ད་རིང་སྦྱང་བྱ་གཙོ་བོ་ག་རེ་རེད། བྱ་བྱེད་ལས་གསུམ་སྐོར་ལ་སྦྱངས་པ་ཡིན་པ། ད་དེ། འདི་རེད་ད། བརྗོད་པ་འདིའི་ནང་གི་བྱ་བྱེད་ལས་གསུམ་ནང་གི་ལས་འདི། བྱ་བྱེད་ལས་གསུམ་འདི་བཞག་དགོས་རེད། ད་རིང་ང་ཚོས་སྦྱང་ཡ་དེ་ག་རེ་ཡིན་པ། བྱ་བྱེད་ལས་གསུམ་ཡིན་པ། ཨ་ནི་བྱ་བྱེད་ལས་གསུམ་འདི་བརྗོད་པ་འདིའི་ནང་གི་ལས་འདི་རེད། རེད་བ། བརྗོད་པ་འདིའི་ནང་གི་བྱ་བ་འདི་སྦྱངས་པ་དེ་བྱེད། བརྗོད་པ་འདིའི་ནང་གི་བྱེད་པ་པོ་འདི་ང་དེ་བྱེད། ད་ངས་ལས་ཀ་ག་རེ་བྱས་པ་རེད། སྦྱངས་པའི་ལས་ཀ་བྱས་པ་རེད་བ། འདི་ལས་ཀ་འདི་བྱས་ཡིན་པ་སོང་ཙང་ང་འདི་ལ་ཡ། ད་གིན་ངས་ཞུས་པ་ཡིན་པ། ང་འདི་ལ་རྔན་པ་ཞིག་སྤྲད་དགོས་རེད། ལས་ཀ་བྱས་པ་རེད་བ། ད་རྔན་པ་ག་རེ་སྤྲད་ཡ་རེད། བྱེད་སྒྲ་སྤྲད་ཡ་རེད། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་གསུམ་པ་བྱེད་སྒྲ་འདི་ཨ་ནི། ང་ཚོ། ང་ཚོས་བྱས་ནས་དེ་ལ་ཡ་བྱེད་སྒྲ་སྦྱར། ཨ་ནི། ད་རིང་ང་ཚོས་བྱ་བྱེད་ལས་གསུམ་སྐོར་ལ་སྦྱངས་པ་ཡིན་ལབ་དུས། ད་དེའི་ནང་གི་བརྗོད་པ་འདིའི་ནང་གི་བྱ་བྱེད་ལས་གསུམ་ང་ཚོ་དབྱེ་བ་ཕྱེ་མཁྱེན་སོང་ང་། བྱ་བ། སྦྱངས་པ། བྱེད་པ་པོ་ང་ཚོ། ལས། བྱ་བྱེད་ལས་གསུམ། མཁྱེན་གྱི་འདུག་བ། ད་ཡང་འདུག་སེ་བྲིས་པ་ཡིན་ན། ད་རིང་ང་ཚོ་ཚང་མ། ད་རིང་ང་ཚོ་ཚང་མ་ཨ་ནི་ན་བ་རེད་ལབ་ཤོག་ངས། དེ་སྲིད་ད། ད་རིང་ང་ཚོ་ཚང་མ་ན་བ་རེད་ཟེར། ཏོག་དབྱིབས་ནད་ན་ཚ་ན་བ་རེད། ད་ཀོ་རོ་ན་ན་བ་རེད་ཟེར། དེ་ཡིན་ན་ན་བ་རེད། བྱ་བ་ག་རེ། དེ་རེད་ད། བྱ་བ་ན་བ་དེ་རེད་བ། ད་བྱེད་པ་པོ་སུ་རེད་པས་ཟེར་ན་ང་ཚོ་རེད། ད་ལས་ག་རེ་བས། རེད་བ། བྱ་བྱེད་ལས་གསུམ་ནང་གི་ལས་ག་རེ་བས། ད་བྱ་བ་བྱ་ཚིག་འདི་གང་བསམ་བཏང་དགོས་རེད་བ། ན། ན་ཡ་ག་རེ། ན་བྱ་ན་བྱེད། ན་ཡ་འདི་ང་ཚོ་རེད། རེད་བ། ན་ཡ་ང་ཚོ་རེད། ན་མཁན་ང་ཚོ་རེད། བྱས་ཙང་། ལས་འདི་དང་བྱ་བྱེད་ལས་གསུམ་ནང་གི་ལས་འདི་དང་། བྱེད་པ་པོ་གཉིས་གཅིག་ཆགས་སོང་ཨ། ཨ་ནི་བྱ་བྱེད་ཐ་མི་དད་པ་རེད། ད་ད་གིན་དཔེ་བརྗོད་དང་པོའི་ནང་ལོགས་ལ་ཡ། ང་ཚོ་འདི་དངོས་པོ་བདག་རེད། ག་བྱ་བྱེད་ཐ་དད་པ་རེད་བ། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་ཨ་ནི་བྱ་བ་བྱེད་པ་པོ་འདི་དང་བྱེད་པ་ལ་དངོས་པོ་བདག་ལབ་དགོས་ཞུས་པ་རེད་བ། ཨ་ནི། འདི། ད་གིན་དཔེ་བརྗོད་དང་པོའི་ནང་ལོགས་ལ་ཡ། ང་ཚོ་དངོས་པོ་བདག་རེད། བྱ་བྱེད་ལས་གསུམ་འདི་དངོས་པོ་གཞན་རེད། མཁྱེན་གྱི་འདུག་ག། ད་དེ་ལ་ཡ། ད་རིང་ང་ཚོ་ཚང་མ་ན་བ་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་དངོས་པོ་བདག་རེད་ལབ་ཡ་ཡོད་མ་རེད། གང་ཟེར་ན་དེའི་བྱ་བྱེད་ཐ་མི་དད་པ་རེད་བ། བྱ་བྱེད་ཐ་མི་དད་པ་ལ་ཡ་དངོས་པོ་བདག་གཞན་སྐྱེ་མཆེད་ཡོད་མ་རེད། དེ་མེད་པ་སོང་ཙང་། དེའི་བྱ་བྱེད་དངོས་པོ་བདག་གཞན་སྐྱེ་མཆེད་བཤད་དགོས་ཡ་ཡོད་མ་རེད། ད་རིང་ང་ཚོ་ཚང་མ་ན་བ་རེད། ད་ན་བྱ་འདི་དང་ན་བྱེད་འདི་གཅིག་ཆགས་སོང་ཨ། ད་འདི་བྱ་བྱེད་ཐ་མི་དད་པ་ཡིན་དུས། དེ་ལ་བྱ་བྱེད་ཐ་དད་པ་ཡིན་པ་སོང་ཙང་ང་ཚོ་རྣམ་དབྱེ་གསུམ་པ་བྱེད་སྒྲ་བེད་སྤྱོད་བཏང་། དེ་ལ་ཡ་བྱ་བྱེད་ཐ་མི་དད་པ་ཡིན་པ་སོང་ཙང་རྣམ་དབྱེ་གསུམ་པ་བྱེད་སྒྲ་བེད་སྤྱོད་བཏང་གི་ཡོད་མ་རེད། ད་འདི་སྤྱི་ཡོངས་འགྲོ་སྟངས་འདྲ་པོ་ཅིག་དང་ཡང་དམིགས་བསལ་ལ་སྐད་ཆ་ཁ་ཁ་རེད། ད་དཔེར་ན་ང་ཚོས་འདུག་སེ་ལབ་ཀྱི་མ་རེད་བ། ང་ཚོས་ན་ཟེར་གྱི་མ་རེད་བ། ང་ཚོས་ན་ལབ་ཀྱི་མ་རེད། ཨ་ནི་དེ་ནང་བཞིན་ཉི་མས་ཤར་ཨེ་འདྲས་ལབ་ཀྱི་མ་རེད། དེ་ནང་བཞིན་ཟླ་བས་ནུབ། དེ་འདྲའི་བེད་སྤྱོད་བཏང་གི་མ་རེད། དེ་ནང་བཞིན་དཀར་ཡོལ་རེད་བ། དཀར་ཡོལ་གྱིས་ཆག། དེ་འདྲའི་ལབ་ཀྱི་མ་རེད། རེད་བ། གང་ཡིན་ཟེར་ན། བྱ་བྱེད་ཐ་མི་དད་པ་དེ་ལ་ཡ་རྣམ་དབྱེ་གསུམ་པ་བྱེད་སྒྲ་བེད་སྤྱོད་བཏང་དགོས་ཡ་ཡོད་མ་རེད། དེ་འདྲས་བེད་སྤྱོད་བཏང་གི་མ་རེད་ད། ཉི་མ་ཤར་ལབ་དགོས་རེད། ག་དུས། ཟླ་བ་ནུབ་ལབ་དགོས་རེད། དཀར་ཡོལ་ཆག་ལབ་དགོས་རེད། རེད་བ། ང་ཚོའི་བོད་སྐད་ནང་ལོགས་ལ་ཡ། བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་ཡ་དེ་ལ། ཨ་ནི་གོ་རྒྱུ་ཆེན་པོ་ཞེ་དྲག་ཡོད་པ་རེད། ཨོ་ཁྱེད་རང་ཚོའི་སློབ་དེབ་ནང་འདི་ཡོད་པ། Transitive verb དང་intransitive verb། བྱས་ཙང་། ད་ལྟ་transitive verb དང་intransitive verb གི་གོ་དོན་ག་རེ་ཡིན་ན་མིན་ན། ང་རང་ཚོའི་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་དུས་ཞེ་དྲག་གོ་རྒྱུ་ཆེན་པོ་ཡོད་རེད། བྱ་བྱེད་ཐ་དད་པའི་བྱ་བ་ཡིན་ན། བྱ་བ་དེ་ལ་བྱེད་པ་པོ་གཅིག་གིས་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་ཞུགས་བྱས་བྱས་དེ་དངོས་སུ་བྱ་བ་བྱེད་པ་ཅིག་གོ་ཐུབ་ཀྱི་ཡོད་རེད། ད་བྱ་བྱེད་ཐ་མི་དད་པ་ཡིན་ན། ཨ་ནི། དེ་འདྲའི་རང་གོ་དགོས་ཡ་ཡོད་མ་རེད། དཔེར་ན། དཀར་ཡོལ་བཅག་དཀར་ཡོལ་ཆག་དཀར་ཡོལ་བཅག་ཟེར་དུས་བྱ་བྱེད་ཐ་དད་པ་རེད། དཀར་ཡོལ་ཆག་ཟེར་དུས་ཐ་མི་དད་པ་རེད། དཔེར་ན་ངས་ནག་པང་འདི་ལ་ཡ་ཡི་གེ་བྲིས་བཞིན་པའི་སྐབས་ལ་ནག་པང་འདི་ཆག་པ་ཡིན་ན། ཐ་མི་དད་པ་རེད། ཨ་ནི་ནག་པང་གིས་ཆག་ལབ་རྒྱུ་ཡོད་མ་རེད། རེད་བ། འདི་ཆག་པ་ཡིན་ན་ང་ལ་ཉེས་པ་གང་ཡང་ཡོད་མ་རེད། ཁོ་ཆག་ཕྱིན་པ་རེད་བ། ནག་པང་བཅག་སོང་ལབ་པ་ཡིན་ན་ཨ་ནི་བྱ་བྱེད་ཐ་དད་པ་རེད། ཐ་དད་པ་ཟེར་དུས་ཙམ་པ་ལ་ལས་དང་བྱེད་པ་པོ་གཉིས་ངོ་བོ་ཐ་དད། ཨ་ནི་བྱེད་པ་པོ་དེ་གིས་རྐང་བཙུགས་བྱ་བའི་ཡུལ་དེ་ལ་བྱ་བ་བྱས། ཨ་ནི་འདུག་བྱས་བྱས་བྱས་ནས་ཁོ་རང་གི་ཚིག་ཁོ་རང་འགྲོས་ལ་ཡ་གོ་རྒྱུ་ཞེ་དྲག་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོས་བེད་སྤྱོད་བཏང་པའི་སྐབས་ལ་ཡ་བྱ་བྱེད་ཐ་དད་པའི་ཚིག་ཅིག་དང་ཐ་མི་དད་པའི་ཚིག་ཅིག་མཉམ་དུ་མཉམ་དུ་བེད་སྤྱོད་བཏང་པའི་སྐབས་མང་པོ་ཡོད་རེད། དཔེར་ན། བསད་དེ་ཤི། བསད་པ་དེ་བྱ་བྱེད་ཐ་དད་པ་རེད། ཤི་བ་དེ་བྱ་བྱེད་ཐ་མི་དད་པ་རེད། རེད་བ། བཅག་སྟེ་ཆག་བཅད་དེ་ཆད། དེ་འདྲ་ཡོད་རེད་བ། དེ་འདྲའི་བྱ་ཚིག་མང་པོ་ཡོད་རེད་བ། བྱས་ཙང་དེ་ཡིན་དུས་བྱ་བྱེད་ཐ་མི་དད་པ་ལ་ཡ་ང་ཚོ་རྣམ་དབྱེ་གསུམ་པ་བྱེད་སྒྲ་བེད་སྤྱོད་བཏང་མི་དགོས། ད་བྱ་བྱེད་ཐ་དད་པ་དེ་ག་ཨ་ནི་ང་ཚོ་རྣམ་དབྱེ་གསུམ་པ་བྱེད་སྒྲ་བེད་སྤྱོད་བཏང་རེད་བ། བྱས་ཙང་ཡང་དེ་ཚོ་ཁྱབ་པ་ཡོད་པའི་སྐད་ཆ་མ་རེད། ད་སྤྱི་ཡོངས་སྤྱི་ཡོངས་ཀྱི་འགྲོ་སྟངས་སྐད་ཆ་ལ་ཡ་འདུག་ཡོང་གི་ཡོད་རེད། ད་ཆ་ང་ཚོ་ཉི་མ་ཤར་ཟླ་བ་ནུབ། ཤར་ཡ་ཉི་མ་ཤར་གྱིན་ཉི་མ། ནུབ་ཡ་ཟླ་བ་ནུབ་གྱིན་ཟླ་བ། རེད་བ། ད་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ཀྱི་གོ་དོན་དེ་གསལ་པོ་མཁྱེན་སོང་བ། ངས་དཔེར་བརྗོད་ད་ག་ལ་གང་འཚམ་ཅིག་སྒོ་ནས་མར་འགྲེལ་བཤད་ཞུས་པ་ཡིན་པ། དེ་ཡིན་དུས་ད་ཨ་ལས་མ་ཇོ་འོག་གི་དུས་གསུམ་འདི་གི་སྐད་ཆ་མ་སླེབས་པའི་གོང་ལ་ཡ། བྱ་བྱེད་ལས་གསུམ་དང་དངོས་པོ་བདག་གཞན་དང་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་འདི་གའི་ཚང་མའི་རྣམ་གཞག་ཅིག་གསལ་པོ་མཁྱེན་དགོས་ཀྱི་ཡོད་རེད། རེད་བ། ད་ཅིའི་ཕྱིར་འཇུག་པ་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། གང་ལ། དེ་དཀའ་གནད་གསེད་བཀྲོལ་གྱི་དབུ་སྒང་དེར་ཡོད་རེད་བ། དེ་ཡིན་དུས་ཅིའི་ཕྱིར་འཇུག་པའི་དོན་དག་མ་ཤེས་པའི་སྔོན་ལ་ཡ་སྔོན་འགྲོ་འདི་གས་ཤེས་དགོས་རེད་བྱས་ནས། ཅིའི་ཕྱིར་འཇུག་པ་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པ་དེའི་བྱེད་པ་ཉིད་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་རེད། ད་དངོས་པོ་བདག་གཞན་གཉིས་ཀྱི་གོ་དོན་དེ་སྔོན་ལ་མཁྱེན་དགོས་ཀྱི་ཡོད་རེད། ད་དངོས་པོ་བདག་གཞན་གཉིས་ཀྱི་འགྲེལ་བཤད་དེ་ཞུས་པའི་ཞོར་ལ་ཡ། ཨ་ནི་བྱ་བྱེད་ཐ་དད་ཟེར་ན་ག་རེ། ཐ་མི་དད་པ་ཟེར་ན་ག་རེ། བྱ་བྱེད་ལས་གསུམ་ཟེར་ན་ག་རེ། བརྗོད་པ་འདིའི་ནང་གི་བྱ་བ་ག་རེ། བྱེད་པ་པོ་ག་རེ། ལས་ག་རེ། ད་འདི་གས་དེ་གསལ་པོ་ཞེ་པོ་ཞིག་མཁྱེན་དགོས་ཀྱི་ཡོད་རེད། བྱས་ཙང་ད་ད་རེས་ངས་ཐེངས་མ་གཉིས་པའི་སྐབས་འདི་ལ་ཡང་བསྐྱར་བྱ་བྱེད་ལས་གསུམ་གྱི་འགྲོ་སྟངས་གཅིག་དང་། ཨ་ནི་དངོས་པོ་བདག་གཞན་གྱི་གོ་དོན་དང་། འོ་ཡ། ཨ་ནི་དངོས་པོ་བདག་གཞན་གྱི་གོ་དོན་བྱས། བྱ་བྱེད་ལས་གསུམ་གྱི་གོ་དོན་བྱས། ཨ་ནི་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་གོ་དོན་བྱས། དེ་རིང་ཡང་བསྐྱར་རྣམ་པ་ཚོས་ཉན་ཡག་གི་ཆེད་དུ་བསྐྱར་དུ་ཞུས་པ་ཡིན། ད་ཡང་དེའི་ལྷག་འཕྲོས་འདི་གས་ང་ཚོས་རྗེས་མ་སློབ་ཚན་ནང་མར་ཞུས་ཆོག་པ་བྱས། ཨ་ནི་ད་རིང་འདི་མཚམས་བཞག་རྒྱུ་ཡིན།